ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་རང་ཉིད་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ཡིན། ཨ་ནི་ད་རིང་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་སྤེལ་ཐེངས་མ་127་པའི་ཐོག་ལ་ཡ། རྣམ་པ་ཚོ་ལ་ད་ལྟའི་གི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཏོག་དབྱིབས་ཀྱི་གནས་སྟངས་ག་འདྲ་ཆགས་ཡོད་མེད་ཀྱི་ཅིག་མཁྱེན་རྟོགས་སྙན་སེང་ཞུ་ཡ་དང་འབྲེལ་བའི་ཐོག་ནས། ད་ལྟ་དང་པོ་ངེད་ཀྱིས་ཨ་ནི་ད་རིང་འདི་ལ་རྣམ་པ་ཚོ་ལ་ཡ་སྙན་སེང་ལྷང་ཙམ་ཅིག་ཞུས། དེའི་རྗེས་ནས་ང་ཚོས་བདེ་ལེགས་སྨན་ཁང་གི་སྨན་པ་རྒྱ་མཚོ་ལགས་འདུག་བྱས་ཤིང་རྗེས་ལ་ཕེབས་བྱས་ཤིང་ནས་རྣམ་པ་ཚོ་ལ་འཕྲོད་བསྟེན་དང་ཏོག་དབྱིབས་འབྲེལ་བའི་ཐོག་ནས་ཅིག་བཀའ་སློབ་ལམ་སྟོན་འདུག་ཕེབས་ཀྱི་རེད། དང་པོ་དེ་ལ་ཡ་རང་ཉིད་ཀྱི་རྣམ་པ་ཚོ་ལ་ཡ་ཅིག་འདུག་ཞུ་བའི་ཐོག་ནས། རྩ་བའི་ད་ལྟ་ང་ཚོ་ཚང་མས་མཁྱེན་གསལ་རེད། ཅིག་གི་བོད་མི་གི་འདུས་སྡོད་ས་ཆ་མང་པོ་ཅིག་ལ་ཡ། ཅིག་ལྷག་པར་དུ་རྒྱ་གར་དང་བལ་ཡུལ་འབྲུག་གསུམ་གྱི་ནང་ལོགས་ལ་ཡ་ཏོག་དབྱིབས་ཀྱི་གནས་སྟངས་དེ་ཞེ་དྲག་གི་ཅིག་ཡངས་པོ་ཅིག་ཆགས་བྱས་བྱས་ནས་རང་དབང་ཡག་ཐག་ཆོད་ཡོད་པ་དེ་འདུག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཅིག་ང་ཚོ་གི་རྦད་ཁོ་རང་ཡང་ཅིག་དེ་ལ་སྣང་མེད་ཐོག་ནས་བསྐྱར་དུ་ན་གི་མེད་པའི་བཟོ་འདྲ་བོ་ཅིག་དེ་འདྲའི་སྣང་མེད་བཏང་ཡ་མི་འདུག་གང་ཡིན་ཞུས་པ་ཡིན་ན་ད་ལྟ་ཡིན་ན་ཡང་ད་རིང་གི་ཉིན་མོ་འདི་ལ་ཆ་བཞག་པ་ཡིན་ན་ང་ཚོར་གྲངས་ཐོ་འབྱོར་བ་དེ་ལ་ཅིག་ཁ་སང་བདུན་ཕྲག་གཅིག་གི་ནང་ལོགས་ནས་མི་གཉིས་ད་ལྟ་ཅིག་གི་ཏོག་དབྱིབས་ཀྱི་གཉན་རིམས་ཀྱི་ཐོག་ནས་ནད་དང་མནར་བཞིན་པ་འདུག་རེད་ཤག་ཅིག་ཁོ་རང་གཉིས་མགྱོགས་པོ་དྲག་ཐུབ་པའི་རེ་བ་ཞུ་གི་ཡོད། དེ་ནང་བཞིན་གྱི་ད་ལྟ་ཚང་མས་མཁྱེན་གསལ་ཞུས་ལ། གཅིག་གི་ད་ལྟ་ང་ཚོའི་སྤྱི་ཚོགས་ཁྲོད་དུ་ལ་ཡ་ཅིག་གི་ཆམ་ཚིག་གི་ཅིག་ནད་ཡམས་ལྟ་བུ་ཅིག་དེ་འདྲས་ཅིག་ད་ལྟ་ཁྱབ་གདལ་འགྲོ་བཞིན་པ་འདུག་ཆགས་ཀྱི་འདུག་དེ་སོང་ཙང་ཚང་མས་དེ་ལ་ཐུགས་སྣང་ངེས་པར་དུ་གནང་དགོས་ཡ་རེད་ཤག་དེ་ཡང་ཆམ་ཚིག་རེད་འདུག་དགོངས་བྱས་བྱས་ནས་ཡང་ཅིག་ཨུ་ཚུགས་རྒྱབ་བྱས་ནས་ཆམ་པ་རང་དེ་ཡིན་གྱི་རེད་དགོངས་བྱས་འདུག་བཞུགས་མ་བསྡད་པ་བྱས། ཨ་ནི་དང་པོ་ཆམ་ཚིག་ན་བའི་སྐབས་སུ་ལ་ཡ་སྔོན་འགོག་ད་ག་ཟེར་རེད། སྨན་བཅོས་ཞུ་དགོས་ཡ་དེ་ཏག་ཏག་ཞུ་ཡ་ཅིག་དང་སོ་སོ་རང་གི་ཁ་རས་མཆོད་ནས་མི་གཞན་པ་ལ་མ་འགོས་པའི་གི་འབད་བརྩོན་ཚང་མ་གནང་དགོས་ཡ། ཨ་ནི་དེ་ནས་ཡང་རྒྱུན་རིང་པོ་ཅིག་ན་བའི་ཐོག་ད་ཡང་ཅིག་དོགས་པ་དོགས་གཞི་དེ་འདྲས་གྱུར་པ་ཡིན་ན་ད་དེ་ཡང་ཅིག་ཆམ་ཚིག་ཡིན་གྱི་བསམ་ཨུ་ཚུགས་བརྒྱབ་ནས་བཞུགས་མ་བསྡད་པ་བྱས་ནས་ལམ་སང་ཡ་ཨ་ནི་ཅིག་ང་ཚོ་གི་བརྟག་དཔྱད་ཞུ་དགོས་ཡ་དང་། ཏོག་དབྱིབས་དང་འབྲེལ་བའི་ཐོག་ནས་ཡང་དོགས་ཟོན་གནང་བྱས་བྱས་ནས་ཡང་བརྟག་དཔྱད་ཞུ་ཡ་དེ་ཚོ་ཡིན་ན་དུས་ཐོག་ལ་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་མེད་པ་ཡིན་ན་ཨུ་ཚུགས་སྐྱོན་བྱས་བྱས་ནས་ཡང་མཚམས་རེ་ཏོག་དབྱིབས་ཀྱི་ན་ཚ་གི་དབང་གིས་ཡང་བཀག་སྡོམ་གནང་མ་ཐུབ་པའི་ཐོག་ནས་གང་འཚམ་ཅིག་འཐུས་ཤོར་འགྲོ། ཡང་དེ་འདྲའི་ཐོག་ནས་ཡང་འཕྲོད་བསྟེན་ལ་དཀའ་ངལ་ཆེན་པོ་འཕྲད་ཡ་གི་དེ་འདྲའི་གི་གནས་ཚུལ་བྱུང་མྱོང་ཡོད་རེད། དེ་སོང་ཙང་ད་ལྟའི་བསྐྱར་དུ་དེ་འདྲ་མ་ཡོང་བའི་ཐོག་ནས་ཅིག་དེ་ལ་ཐུགས་སྣང་གནང་རོགས་ཅེས་ཞུ་ཡ་དང་། ཅིག་ད་ཆར་དུས་ཀྱི་དུས་ཚོད་ད་ཅིག་ད་ལྟ་མཇུག་སྒྲིལ་ཡ་གི་དེ་འདྲའི་གི་དུས་ཚོད། ད་ལོ་རིང་ག་ལ་མཇུག་སྒྲིལ་ཡ་གི་དུས་ཚོད་ཅིག་སླེབས་ཡོང་དུས་སྐབས་ལ་ཡང་། ཡང་དེ་འདྲའི་ཐོག་ནས་ཆར་པའི་གི་དབང་གིས་ཐོག་ནས་ཡང་དུག་སྦྲང་དང་དེ་འདྲ་ཡར་ལངས་པའི་ཐོག་ནས་ཡང་ཅིག་ནད་ཡམས་དང་ན་ཚ་དེ་འདྲས་དཔེར་ན། དེ་ཚ་ཚད་ཀྱི་ན་ཚ་དང་དེ་འདྲས་ཡོང་གི་འདུག་དཔེར་ན་དབྱིན་སྐད་ནང་ལོགས་ལ་ཅིག་དཔེར་ན་མ་ལེ་རི་ཡ་ཟེར་ས་འདྲ་བོ་དང་དེ་འདྲས་ཀྱི་ཡང་ན་ཚ་གི་ཉེན་ཁ་ཅིག་ཡོད་པ་དེ་རེད་ཤག་དེ་སོང་ཙང་དེའི་ཐོག་ལ་ཡང་ཌེང་གུ་དང་དེ་ཚོའི་ཐོག་ལ་ཚང་མས་ཀྱི་དུས་རྒྱུན་དུ་ནས་ཨ་ནི་ཐུགས་སྣང་གནང་དགོས་ཡ་དང་ལྷག་པར་དུ་ཆར་དུས་ཀྱི་དུས་ཚོད་དང་ཆར་དུས་ཨ་ནི་མཇུག་སྒྲིལ་བའི་སྐབས་དེ་བ་ལ་དེ་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་དེ་འདྲ་ཞིག་ནི་རེད་ཤག་དེ་སྨན་པ་ཚོ་གི་ལམ་སྟོན་འདུག་སེ་ཕེབས་ཀྱི་འདུག་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་འདུག་ཟིན། དེ་ནང་བཞིན་ད་ལྟ་ཡང་ཅིག་གི་གྲོད་ཁོག་བཤལ་གྱི་དེ་འདྲའི་ཐོག་ནས་ཡང་བཤལ་ནད་ཀྱི་དེའི་གི་ཡང་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེའི་ཐོག་ལ་ཡང་ཐུགས་སྣང་གནང་དགོས་ཡ་ཅིག་རེད་ཤག་དེ་ཡང་གཙོ་བོ་ཅིག་ག་ལོག་ད་ཟས་སྤྱོད་དང་འབྲེལ་བ་ཆགས་ཀྱི་ཡོད་ས་རེད། འོ་དེ་འདྲའི་ཐོག་ནས་རྣམ་པ་ཚོ་ལ་ཞུ་ཡ་དང་། ཅིག་ད་དེ་རིང་ང་ཚོ་ཏོག་དབྱིབས་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་ཅིག་རྣམ་པ་ཚོ་ལ་ཅིག་སྙན་སེང་ཞུ་ཡ་དེ་ཙམ་ཅིག་དང་། ཅིག་དེའི་ནང་ལོགས་ནས་ད་འཕྲོས་ཐོག་ནས་དོན་ཚན་གཅིག་གཉིས་ཞུས་པ་ཡིན་ན། ད་དེ་ང་ཚོ་རྩ་བའི་གི་ནམ་རྒྱུན་ལྡན་ནས་ཅིག་གི་དེ་ནད་ཡམས་ད་ལྟ་ག་རེ་ཡོད་ནས་མེད་ནས་པའི་དུས་རྟག་ཏུ་གལ་ཆེན་པོ་ཅིག་ང་ཚོ་ཐུགས་སྣང་གནང་དགོས་ཡ་ཅིག་ལ། ག་དུས་ནས་ཕྱག་ཡང་སེ་བསིལ་དགོས་ཡ། འོ་དེ་འདྲ་རེད་ཤག་ཨ་ནི་སྐུ་གཟུགས་ལ་ཅིག་གི་གཟིམ་ཡག་པོ་ཁུག་དགོས་ཡ། གཟིམ་ཏག་ཏག་ཁོ་ར་སོ་སོ་གཟུགས་པོ་ལ་ཅིག་གི་ཐོབ་པ་དགོས་ཡ། དཔེར་ན་ལོ་གཞོན་པ་ལ་བབས་པའི་གཉིད་ཀྱི་དུས་ཚོད་མང་བ་དགོས་ཡ་ཅིག་ཡོད་རེད། དེ་ནང་བཞིན་རྒན་པ་ལ་བབས་པ་ཡོད་རེད། ཡང་འདི་གི་དར་མ་བར་མ་ལ་བབས་པ་ཡོད་རེད། དེ་ཚང་མ་ལ་ཐུགས་སྣང་གནང་བ་ཐོག་ནས་གཉིད་དེ་ཚད་དང་རན་པ་ཅིག་དགོས་ཡ་དེ་གལ་ཆེན་པོ་ནང་བཞིན། ཨ་ནི་ཟས་དང་སྤྱོད་ལམ་ལ་དུས་རྟག་ཏུ་བསྟེན་པ་ཡིན་ན། གཟབ་གཟབ་བྱས་ནས་འཕྲོད་པ་དང་བསྟེན་པ་ཡིན་ན། ཨ་ནི་ཅིག་གི་ག་དུས་ཡིན་ནའི་ནད་ཡམས་ཆད་པ་ཡིན་ནའི་རེད། ན་ཚ་བྱུང་བ་ཡིན་ནའི་རེད། ཡང་དང་པོ་ནས་ཨ་ནི་ཅིག་གི་སྔོན་འགོག་བྱེད་ཐུབ་ཡ་གི་ཁྱད་པར་ཅིག་དང་། ཡང་ན་བ་ཡིན་ནའི་ཡང་ལམ་སང་སྨན་བཅོས་ཐོག་ནས་མགྱོགས་པོ་དྲག་ཐུབ་ཡ་གི་ཁྱད་པར་ཅིག་ཡོང་གི་ཡོད་ས་རེད། དེའི་ཐོག་ལ་ཡང་ཐུགས་སྣང་གནང་རོགས་བྱེད་ཞུ་ཡ་དང་། ཨ་ནི་ང་ཚོ་ངོས་ནས་ཡང་ཅིག་ད་ཕྱིས་སུ་ཅིག་སྤྱི་བཏང་གི་རྩ་བའི་ང་ཚོ་བོད་མི་ཚང་མ་གི་འཕྲོད་བསྟེན་ལ་སྒོ་ཀུན་ནས་ཐབས་ཤེས་ཞུ་བསྡད་ཀྱི་ཡོད་རེད་དེ། ཨ་ནི་ཡང་ཕྱིས་སུ་ཅིག་ད་རྒན་པའི་ཚོ་ལ་ཨ་ནི་འཕྲོད་བསྟེན་ཐོག་ལ་རྒན་པའི་གི་འཕྲོད་བསྟེན་ཐོག་ལ་ཡ་ཨ་ནི་ཅིག་གི་དམིགས་བསལ་གྱི་ཨ་ནི་ཡང་ཅིག་ཐུགས་སྣང་གནང་ཡ་དང་ལས་འགུལ་གསར་གཏོད་སྤེལ་གནང་ཡ་དང་དེ་འདྲའི་གི་ཐོག་ནས་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ངོས་ནས་དགོངས་པ་བཞེས་པའི་ཐོག་ནས་འཆར་གཞི་ཞིག་བཏིང་སྡོད་ཀྱི་ཡོད། དེ་སོང་ཙང་ཡང་མ་འོངས་པ་ལ་ཡིན་ན་ཡང་ཨ་ནི་རྒན་འཁོགས་དང་ལོ་ན་རྒན་པའི་ཆེད་དུ་ལ་ཡང་ལས་འགུལ་དང་ཨ་ནི་ཅིག་ལས་གཞི་དང་གང་ས་གནས་ལ་ཕེབས་པ་ཡིན་ན་ཡང་ཚང་མས་མཉམ་རུབ་དང་ཐུགས་སྣང་གནང་བའི་ཐོག་ནས་ངེས་པར་དུ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་འདི་ལ་རྒྱབ་སྐྱོར་དང་མཉམ་རུབ་གནང་རོགས་གྱིས་ཞེས་ནས་ཞུ་ཡ་དང་། དེ་ནང་བཞིན་ད་ལྟ་ས་གནས་སོ་སོ་ལ་ཡང་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ང་ཚོ་ལས་འཆར་མང་པོ་ཅིག་ས་གནས་ལ་སྤེལ་བསྡད་ཀྱི་ཡོད་རེད། རེད་བ། ཆེ་ཆུང་སྣ་ཚོགས་ཅིག་ལས་འགུལ་གྱི་སྤེལ་སྟངས་སྣ་ཚོགས་ཅིག་དེ་འདྲ་ཕེབས་བསྡད་ཀྱི་ཡོད་དུས་སྐབས་ལ་ཚང་མས་ཐུགས་སྣང་གནང་རོགས་ཞེས་ཞུ་ཡ་དང་། ཨ་ནི་ཅིག་ང་ཚོ་དུས་རྟག་ཏུ་ཡ་ད་དེང་སང་དུས་ཚོད་སྔོན་མ་དང་འདྲ་གི་མ་རེད། སྨན་བཅོས་ཀྱི་ཉེན་སྲུང་དེ་ཐོག་ལ་དོ་སྣང་ཡག་པོ་གནང་ཡ་གལ་ཆེན་པོ་ཞིག་རེད། ལྷག་པར་དུ་འཕྲོད་བསྟེན་གྱི་སྨན་བཅོས་ལྟ་སྐྱོང་ལས་འཆར་དེ་ཡོད་རེད། དེའི་ཐོག་ལ་ཡིན་ན་ཡང་ཅིག་ངེས་པར་དུ་ཐུགས་སྣང་གནང་བའི་ཐོག་ནས་གང་ལྟར་ཡིན་ནའི་ཡག་རབ་བྱུང་བ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་སྨན་བཅོས་ལྟ་སྐྱོང་ལས་འཆར་འདི་ནང་ལོགས་ལ་ལོ་རེ་ལོ་རེ་ནས་ཨ་ནི་ཅིག་སོ་སོ་གི་སྡུག་བསྔལ་ཕུལ་བའི་ཐོག་ནས་འཛུལ་ཡ་དང་དེ་འདྲ་ཡོད་རེད། འདི་ནང་ལ་འཛུལ་ཡ་དང་ཐུགས་སྣང་དང་དོ་སྣང་གནང་རོགས་ཅེས་ཞུ་ཡ་ཡིན། འདི་སོ་སོ་སྒེར་ཙམ་གྱིས་མ་ཡིན་པ་ལ་སོ་སོ་ནང་མི་གི་ཨ་ནི་ཅིག་འཕྲོད་བསྟེན་དང་ནང་མི་གི་འཚོ་བའི་གནས་སྟངས་ལ་ཞེ་པོ་ཅིག་འདི་གི་ཁྱད་པར་བཟོ་གི་རེད། དེ་འདྲ་སོང་ཙང་འདི་ཐུགས་སྣང་གནང་། གལ་སྲིད་ཡང་བོད་མིའི་སྒྲིག་འཛུགས་ཀྱི་སྨན་བཅོས་ལྟ་སྐྱོང་གི་ཨ་ནི་ལས་འཆར་འདི་ལ་མེད་པ་ཡིན་ན་ཡང་གང་ལྟར་ཡིན་ནའི་ག་འདྲ་ཞུ་གི་ཡིན་ནའི་གང་ལྟར་ཡིན་ནའི་སོ་སོ་རང་ཉིད་ལ་སྨན་བཅོས་ཀྱི་ཨ་ནི་ཅིག་ག་སོགས་ཉེན་སྲུང་དེ་ནང་ལོགས་ལ་འཛུལ་བྱས་གང་ལྟར་ཡིན་ནའི་སྨན་བཅོས་ཀྱི་དཀའ་ངལ་དེ་མ་འཕྲད་ཡ་ལ་མ་འོངས་པ་ལ་འཕྲད་པ་ཡིན་ན་ཡང་གདོང་ལེན་བྱེད་ཡ་གི་ནུས་པ་ཆེ་རུ་བཟོ་ཐུབ་ཡ་ལ་ཚང་མས་ཀྱི་དུས་རྟག་ཏུ་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་ད་རིང་ཨ་ནི་མང་པོ་ཞུ་མ་དགོས་ཐོག་ནས་ཨ་ནི་རང་ཉིད་ཀྱི་ངོས་ནས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དེ་ཙམ་ལ་མཚམས་བཞག་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པའི་མིང་ལ་ཨུ་རྒྱན་རྒྱ་མཚོ་ཟེར་གྱི་ཡོད། ཨ་ནི་ད་ལྟའི་ཆ་ལ་བདེ་ལེགས་སྨན་ཁང་གི་སྨན་པ་ཅིག་ཡིན། ད་ད་རིང་ཞུ་འདོད་ལ་ཨ་ནི་ད་སྤྱིར་བཏང་གི་ད་ཏོག་དབྱིབས་སྐོར་ལ་ད་ཞེ་པོ་ཅིག་དམིགས་བསལ་དེ་འདྲའི་གང་ཡང་ཞུ་ཡ་མེད་རེད་བ། རྣམ་པ་ཚོས་ད་མཁྱེན་གསལ་རེད། ཨ་ནི་དུས་རྟག་ཏུ་སོ་སོས་ཨ་ནི་སེམས་ལ་བཞག་དགོས་ད་སྔོན་འགོག་གི་ད་གང་ཅིའི་ཐོག་ནས་སོ་སོའི་ངོས་ནས་གཟབ་གཟབ་བྱེད་ཡ་ད་འདི་ཚོ་ཨ་ནི་དོ་སྣང་ཡིན་གཅིག་མིན་གཅིག་གནང་རོགས་བྱེད་རོགས། ཨ་ནི་ད་ལྟ་ད་གོང་དུ་ཞུས་པ་ནང་བཞིན་ད་ད་ལྟའི་དུས་ཚོད་འདི་ལ་ཡང་ན་ཚ་ཁ་ཤས་ཅིག་ཡང་དེ་ཤུགས་ཆེན་པོ་ཁྱབ་བསྡད་རྒྱུ་དང་འབོད་པ་ཡོད་ཀྱི་འདྲ་བོ་ཅིག་ད་ང་ཚོས་བལྟ་བ་ཡིན་ན་ཨ་ནི་དམིགས་བསལ་གྱི་ད་སྤུ་གུ་ཆུང་བ་དེ་གའི་ནང་ལོགས་ལ་ཕར་ཚུར་ཆམ་ཚད་རིགས་ཅིག་ཡོད་རེད་བ། ད་ལྟ་ཨིན་སྐད་ཐོག་ནས་ཞུས་ན་ད་ཕུ་ལུ་འདྲ་བོ་ཅིག་ཨ་ནི་འདི་མང་པོ་ཅིག་ཁྱབ་བསྡད་ཀྱི་འདུག་རེད་བ། བྱས་ཙང་ནི་འདིའི་ཐོག་ནས་ད་སྤུ་གུ་ཚོ་གི་ཅིག་ད་ཕ་མ་རྣམ་པ་ཚོས་ནི་ཅིག་ཐུགས་ལ་བཞག་རྗེས་གཙང་སྦྲ་ལ་དོ་སྣང་བྱས་དང་ཨ་ནི་ཕར་ཚུར་ཕེབས་དུས་ཙམ་ལ་ཕྱི་ལོགས་ལ་ཁ་རས་རྒྱག་ཡ་དང་རེད་བ། གལ་སྲིད་ཏོག་ཙམ་ནམ་རྒྱུན་དང་མ་འདྲ་བའི་ད་དཀའ་ངལ་ཏོག་ཙམ་ཤུགས་ཆེ་དེ་འདྲ་འཕྲད་ཀྱི་འདུག་ན་ཨ་ནི་ཡིན་གཅིག་མིན་གཅིག་སྨན་ཁང་ལ་བསྟེན་ཡ་འདི་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་སྤྱིར་བཏང་ནས་ད་གཙོ་བོ་འདི་ད་ང་ཚོའི་ག་ཟེར་བ་རེད། ད་འདི་ཕུ་ལུ་ལབ་ཡ་འདི་གི་ད་ང་ཚོའི་གི་རླུང་འགྲོ་ལམ་ཁ་རིགས་ཅིག་ཡོད་རེད་བ། དེ་བ་ལ་ད་འབུ་འདི་སླེབས་བྱས་ནི་ཁོ་གི་གཉན་ཁ་རྒྱག་ཡ་དང་གནོད་སྐྱེལ་ཡ་དང་ནི་གཟུགས་པོ་སྐྱོ་པོ་བཟོ་ཡ་དང་དེ་འདྲའི་གི་དཀའ་ངལ་ད་འདྲ་མ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་ནི་གལ་སྲིད་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ན་ནི་སྔོན་ལ་སྨན་པ་ལ་བསྟེན་ཡ་འདི་གལ་ཆེན་པོ་རེད་ཤག་དུས་ཚོད་གང་སྔ་སྔོན་ནས་རེད་བ། ང་ཚོ་མི་མང་པོ་ཅིག་ཅིག་གི་ན་ཚ་ཏོག་ཙམ་ཞིག་ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་བསམ་བྱས་ནི་ཡང་སྒུག་བསྡད་རྗེས་ལ་ཏོག་ཙམ་ཞིག་ཛ་དྲག་པོ་ཆགས་དུས་ཡང་སྨན་ཁང་སླེབས་དུས་ནི་འདི་དཀའ་ངལ་ཤུགས་ཆེ་དེ་འདྲའི་གི་གྲས་དཀའ་ངལ་དེ་འདྲ་འདུག་རེད་བ། བྱས་ཙང་ནི་སྔ་ས་ནས་སྟོན་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་གལ་སྲིད་ད་འདི་ཚོ་རིགས་འདི་སྔ་སེ་སེ་ནས་ཡང་བཅོས་ཐབས་དེ་འདྲ་མ་བྱས་པ་ཡིན་ན་ཡང་གཉན་ཁ་དེ་ཤུགས་ཆེ་རུ་འགྲོ། ཨ་ནི་མ་གློ་བ་དང་དེ་འདྲའི་དེ་བ་ཡོད་ས་དེ་བ་ཁྱབ་པ་ཡིན་ན་ཨ་ནི་དཀའ་ངལ་ཤུགས་ཆེན་པོ་རེད་ཤག་རེད་བ། དེ་བྱས་ཨ་ནི་དེ་མ་གཏོགས་གཞན་པ་ད་ང་ཚོ་གི་ཨ་ནི་ཡང་ལོ་སྤུ་གུ་ཆུང་བ་ལ་ཡིན་ནའི་རེད། ཨ་ནི་མིའི་ལོ་རྒན་པ་གཟུགས་པོ་དེ་སྐྱོ་བ་དང་རེད་བ། ཁོང་ཚོའི་ནང་ལོགས་སྤྱིར་བཏང་ཡིན་ན་ད་ཆམ་ཚད་རིགས་ཕར་ཚུར་འགོ་ཡ་གི་དེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ཨ་ནི་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་ཕུ་ལུ་ཝེག་ལབ་ནས་རེད་བ། ཝེག་སིན་རིགས་ཡོད་རེད། སྔོན་འགོག་ཁབ་རེད་ར། ཨ་ནི་དེ་འདྲའི་རྒྱག་ཐུབ་པ་ཡིན་ན་ཡག་པོ་ཡོད་རེད། གལ་སྲིད་དེ་འདྲའི་རྒྱག་འདོད་ཡོད་པ་དང་དེ་འདྲའི་སྐོར་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མགོ་ཚོས་མེད་པ་དེ་འདྲ་ཡིན་ན་ཨ་ནི་གཡས་གཡོན་གྱི་སོ་སོ་ཨ་ནི་འཕྲོད་བསྟེན་དང་འབྲེལ་བའི་ལས་བྱེད་སུ་ཡིན་ན་ཁོ་རང་ཚོ་ལ་བཀའ་འདྲི་ཞུས་བྱས་ར། ཨ་ནི་སྤྱིར་བཏང་འདི་ཁབ་འདི་སྤུ་གུ་ཆུང་ཆུང་ལ་ཡིན་ནའི་རེད། ཨ་ནི་ཡང་མི་རྒན་པ་དངོས་གནས་ད་སྔ་མའི་ན་ཚ་ཡོད་སྐྱོ། ཁྲག་ཤེད་ན་ཚ་ཡོད་སྐྱོ། གཟུགས་པོ་སྐྱོ་བོ་ཡོད་པ། དེ་ནང་བཞིན་ཨ་ནི་ལོ་རྒན་པ་དེ་འདྲ་ཡིན་ན་ཁོ་རང་ཚོ་ལ་ཁབ་འདི་གའི་ཨ་ནི་ལོ་རེ་རེ་རྒྱག་ཐུབ་ན་དཔེ་ད་ཡག་པོ་ཡོད་རེད། དེ་བྱས་རོགས། ཨ་ནི་དེ་མིན་པའི་གཞན་པ་ང་ཚོས་ད་ནུ་མོ་ཝེག་ལབ་ཡོད་རོགས། གློ་བ་གཉན་ཁ་རྒྱག་ཡ་ཅིག་ཡོད་རོགས། ནུ་མོ་ནི་ཡ་རིགས་དེ་ཚོ་གི་ཡང་སྔོན་འགོག་བྱས་ཅིག་ད་དེ་ཚོ་ ཐོག་ནས་ཡང་ཝེག་སིན་ཡོད་རེད། ད་ལྟ་སྔོན་འགོག་ཁབ་རེད་བ། འདི་འདྲའི་ཐོག་ལ་ཨ་ནི་ཡང་སོ་སོས་བཀའ་འདྲི་ཞུས་བྱས། སོ་སོ་རྒྱག་ཡ་འདོད་པ་དང་དེ་འདྲ་ཡོད་ན་ཨ་ནི་ཡང་སྨན་ཁང་ལ་སླེབས་བྱས་དེ་གའི་དོ་སྣང་བྱས་ན་ཡག་པོ་འདུག་བསམ་གྱི་འདུག་ར། འདི་རྗེས་དེར་ད་ད་ལྟའི་ཆ་ལ་ང་ཚོ་ཆར་དུས་དང་འབྲེལ་བའི་ད་སྤྱིར་བཏང་ནས་ད་ད་དུང་ཡིན་ནའི་ཆར་དུས་ད་སྤྱིར་བཏང་ཏོག་ཙམ་ད་རྫོགས་འགྲོ་བ་རེད། དེ་ལས་ཡིན་ནའི་ཡང་ནད་པ་མང་པོ་ཅིག་ད་གྲོད་ཁོག་བཤལ་སྐྱུག་དེ་འདྲ་བྱས་ནས་དཀའ་ངལ་འཕྲད་མཁན་མང་པོ་ཞིག་འདུག་ར་བ། ཨ་ནི་དམིགས་བསལ་གྱི་ལོ་ཆུང་བ་དེ་འདྲ་ན་ཡང་མང་པོ་འདུག་ཨ་ནི་ད་ནམ་རྒྱུན་ནས་གཟུགས་པོ་དཔེ་ཡག་པོ་ཡོད་པ་དང་དེ་འདྲ་ཡིན་པ་ཡིན་ནའི་ད་ལྟ་དེ་ལ་ཡང་ཅིག་འཐུས་ཤོར་འགྲོ་བྱས་ར་བ། ཨ་ནི་དཀའ་ངལ་འཕྲད་མཁན་མང་པོ་འདུག་ར་བ། བྱས་ཙང་ཨ་ནི། ད་འདི་ད་ལྟ་བཤལ་སྐྱུག་བྱེད་ཀྱི་ན་ཚ་ཆགས་སྟངས་དེ་གཙོ་བོ་དེ་ད་ང་ཚོ་ད་ལྟ་ཨིན་སྐད་ཐོག་ནས་བྱས་ན་contaminated water། ད་ལྟ་ཆུ་ཡོད་རེད་བ། ཆུ་རིགས་བཙོག་པོ་ཆགས་བྱས། ད་ཆུ་འཐུང་ཆུ་ནང་གི་འཐུང་ཆུ་ཡིན་ནའི་རེད་རེད་བ། སོ་སོའི་ཁ་ལག་བཟོ་ཡ་གི་ཆུ་ཟ་ཆུ་ཡིན་ནའི་རེད། འདི་གའི་ཨ་ནི་ཡང་ཅིག་སླེབས་ས་སོར་སི་ཅིག་ཡོད་རེད་བ། ཨིན་སྐད་ཐོག་ནས་བྱས་ན། འོ་འདི་ལ་ཨ་ནི་གལ་སྲིད་ད་ཆར་པ་དེ་འདྲས་ཀྱི་རྐྱེན་བྱས་ཆར་པ་ཤུགས་ཆེན་པོ་བརྒྱབ། འདི་གའི་རྐྱེན་བྱས་ཨ་ནི་ཆུ་བཙོག་པོ་དང་གཙང་མ་དེ་གའི་ཕར་ཚུར་འདྲེས་བྱས་རེད་བ། མིག་སི་ཐེབས་ཀྱི་འདུག་བ། བྱས་ཙང་ཨ་ནི་ང་ཚོ་ནང་ལ་ཆུ་སླེབས་དུས་ཙམ་ལ་ཨ་ནི་ཆུ་བཙོག་པོ་འབུ་ཡོད་རྒྱུ་དེ་འདྲ་སླེབས་དུས་ཙམ་ལ་ཨ་ནི་འདི་གའི་ད་ཆུ་ཡང་ཐད་ཀར་ག་རེ་ཟེར་དགོས་རེད། ད་ལྟ་tap water ཨིན་སྐད་ཐོག་ནས་བྱས་ན་རེད་བ། ཆུ་ཐད་ཀར་བཏུང་ཡ་བྱས་རེད་བ། ཨ་ནི་འདི་ནང་བཞིན་ཁ་ལག་དེ་གའི་བཟོས་དུས་ཙམ་ལ་ཨ་ནི་ཡང་ཡག་པོ་ཚོས་མ་བཅུག་པ་དང་དེ་འདྲས་ཀྱི་མང་པོ་ཅིག་དེ་ཞིག་ཡོང་གི་འདུག་ར། ཨ་ནི་དེ་ནང་བཞིན་ཡང་མི་ཁ་ཤས་ཕྱི་ལོགས་ནས་ཁ་ལག་འདྲ་མི་འདྲ་ཟ་ཡ་འདྲ་པོ་དང་ར། ཨ་ནི་ད་ལྟ་བཤལ་སྐྱུག་བྱས་དེ་གཙོ་བོ་དེ་ད་ང་ཚོས་ཕྱི་ལོགས་ནས་ད་མི་ཅིག་ས་ཆ་གསར་པ་ཅིག་ལ་འགྲོ་གི་ཡོད་ན། ཨ་ནི་འདིའི་སྐབས་སུ་ཡང་དཀའ་ངལ་འཕྲད་དེ་ཏོག་ཙམ་མང་ང་འདྲ་པོ་ཞིག་མཐོང་གི་འདུག་ར། བྱས་ཙང་ཨ་ནི་སོ་སོས་ག་པར་ཕེབས་པ་ཡིན་ནའི་རེད་ར། ཨ་ནི་ས་ཆ་གཅིག་རང་བསྡད་ཀྱི་ཡོད་ནའི་རེད། ཆུ་བཏུང་མཁན་དེ་ད་སྤྱིར་བཏང་ནས་གལ་ཆེན་པོ་རེད། དེ་ལས་ཡིན་ནའི་ཆུ་འདི་གཙང་མ་ཞིག་མེད་པ་ཡིན་ན་ནི་དཀའ་ངལ་འཕྲད་ཡ་ཅིག་ཡོང་གི་འདུག་ར། བྱས་ཙང་ཆུ་གཙང་མ་འདི་ད་ག་འདྲས་དགོས་རེད་ལབ་ན། བྱུང་ན་ད་ཡི་ལས་སླ་ཤོས་འདྲ་པོ་ཞིག་བྱས་ནི་ནང་ལ་ཆུ་འདི་ཡག་པོ་ཁོལ་བཅུག་ར། འདི་མར་གྲང་མོ་བཟོས་བྱས་ད་བཏུང་ཐུབ་ན་འདི་ཡག་ཤོས་ཆགས་འགྲོ་གི་འདུག་དེ་མིན་པ་ནང་བཞིན་ཨ་ནི་གཞན་པ་ཐབས་ཤེས་ད་ང་ཚོ་ཆུ་ཕིལ་ཊར་ཝ་ཊར་ལབ་ཡོད་ར། དེ་འདྲས་ཡོང་གི་རེད། དེ་ནང་བཞིན་ཨ་ནི་ཕྱི་ལོགས་ལ་ད་ལྟ་མི་ནེ་རལ་ཝ་ཊར་ཉོ་ཡ་ཡོད་ར། དེ་འདྲས་གཏོང་ཐུབ་ན་ནི་གཟུགས་པོ་ལ་ཕན་པ་འདུག་ར། བྱས་ཙང་འོ་འདི་གི་དོ་སྣང་ཡིན་གཅིག་མིན་གཅིག་གནང་རོགས་བྱེད། ཨ་ནི་ཅིག་གྲོད་ཁོག་འདྲ་པོ་བཤལ་སྐྱུག་དེ་འདྲས་བྱེད་དུས་ཙམ་ལ་ཨ་ནི་ཡང་ཏོག་ཙམ་དཀའ་ངལ་ཁ་ཤས་ཏོག་ཙམ་འཕྲད་པ་ཡིན་ནའི་ནང་ལ་ཡང་ཨུ་ཚུགས་བརྒྱབ་ནས་བཞུགས་ཡ་དེ་ཡག་པོ་མི་འདུག་གང་ཡིན་ཟེར་ན་འདིའི་རྐྱེན་བྱས་ཨ་ནི་གཟུགས་པོའི་ཆུ་འདི་གི་མར་རྫོགས། ང་ཚོ་ཨིན་སྐད་ཐོག་ནས་ཌི་ཧའི་ཌེ་རེ་ཤན་ལབ་ཡོད་ར། དེ་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་ན་ཨ་ནི་ཡང་གཟུགས་པོ་ལ་གནོད་ཤུགས་ཆེན་པོ་སྐྱེལ་གྱི་རེད། ཨ་ནི་བཅོས་ཐབས་ཡིན་ནའི་ཁག་ཡོད་དུས་ཙམ་ལ་ཨ་ནི་སྔ་སེ་སེ་ནས་ཡོང་བྱས་བརྟག་དཔྱད་བྱེད་ཡ་ཡིན་ནའི་རེད། ཨ་ནི་སྨན་ཟ་ཡ་ཡིན་ནའི་རེད། སྨན་བཅོས་ལེན་ཡ་འདི་ཚོ་ད་གང་ཅི་གང་ལྟར་མ་ལྟར་དོ་སྣང་ཡིན་གཅིག་མིན་གཅིག་གནང་རོགས་བྱེད། དེ་ནི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།